ད་ང་ཅོ་བྱང་ཆུབ་མཉམ་དུ་ཡོད་ར་དེ་ལ་ཡ། ཨ་ནི་ཅོ་བྱང་ཆུབ་ད་ཞོགས་ཀས་ཁོ་བསྟན་འཛིན་སིང་དེ་སླེབས་ཟེར་ར་མ་ན་ལི་ལ། ཡང་ད་དང་པོ་དང་པོ་ད་thank you ལབ་ཡ་ར་ཅོ་བྱང་ཆུབ་ལ། དངོས་གནས་ཁོ་ར་བོད་པ་ནང་ལ་ད་དངོས་གནས་ཁོ་ར་དཀའ་ལས་ཁག་པོ་རེད། ད་གི་རི་ཀོཌ་ཡོད་སྡུག་ཅག་བཞག་ར། ཨ་ནི་རྗེས་ལ་opportunity་ཅིག་སྤྲད་ད་ལ་ར། ཨ་ནི་ལམ་སང་ཁོ་ར་yes་ལབ་ནི་ལ་ལག་པ་རྐྱང་ངེས་ཞོག་དཀའ་ལས་ཁག་པོ་དཔེ་ཡོད་ར། ཨ་མོ་དེ་ཅོ་ཅོ་གིས་བསྟན་འཛིན་སིང་ལ་opportunity་སྤྲད་ཤག་གི་ཟ་ཁང་ལས་ཀ་སྤྲད་འོ་ལབ་ནི། དེ་རིང་ཞོགས་ཀས་ཁོ་དེ་སླེབས་ཤག་ཅོ་ཅོ་འོ་འདི་ནས་ཁ་ཅིག་ད་ཁོ་དེ་ཞོགས་ཀས་དེ་སླེབས་ས། རེད་རེད། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ད་དེ་ཁོ་ན་རོ་མི་ཇེམ་སི་གི་vlog་ནང་ལ་དེ་ཚང་མ་subscribe་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། སྤྱིར་བཏང་ནས་ངེད་ཀྱི་ད་ལྟ་བསྟན་འཛིན་སིང་ལབ་ཡ་དེ་ད་ལྟ་ང་རང་ཚོ་གི་ད་བོད་པའི་གི་YouTuber་ཅིག་ཁ་ལ་བ་ད་ཆེན་པོ་ལབ་ན་ཆུང་ཆུང་ནང་ལ་ཁོ་དེ་འགྲོ་དེ་ངས་ད་ལྟ་བུ་ཡ་རབས་ཀྱི་ཁོ་དེ་vlog་ནང་ལ་མཐོང་བྱས། ཁོ་རང་ལ་དཀའ་ངལ་མང་པོ་ཞིག་སྤྲད་རོ། ཁོ་རང་ལ་དཀའ་ངལ་མང་པོ་ཞིག་སྤྲད། དེ་འདྲ་བྱེད་དུས་ཁོ་རང་ལས་ཀ་རག་གི་མི་འདུག་བོད་པའི་སྤྱི་ཚོགས་ང་ལ་ཡིད་ཆེས་བྱེད་ཀྱི་མི་འདུག་ང་གཅིག་གཅིག་ཡིན་གཉིས་ཡིན་ལ་དཀའ་ངལ་རོ་ཞིག་མཐོང་སོང་། གང་ཡིན་ཟེར་ན་ང་རང་སྤྱིར་བཏང་ནས་སྔོན་མ་དཀའ་ངལ་བྱུང་ཚར་ཡོད་ཅིག་བྱས། མི་མང་གིས་ང་ལ་ཕན་ཐོགས་དེ་འདྲ་བྱེད་དུས་ཙམ་པ་སོ་སོ་ཡིན་ནའི་དགའ་ཚོར་སླེབས་ཡོང་གི་འདུག་མི་མང་ང་ལ་ཕན་ཐོགས་སོང་བསམ་ནས། ད་ང་རང་ཡང་ཧྲ་ཏག་ཏག་ཆགས་ཡོང་དུས་ཙམ་པ་ཡང་ཕར་ཕྱོགས་མི་མང་དཀའ་ངལ་དེ་འདྲ་མཐོང་ཡོང་དུས། ང་རང་ཡིན་ནའི་རོགས་པ་བྱེད་མཁན་རོགས་འདོད་པ་ཞིག་སླེབས་ཡོང་གི་འདུག་འདི་ཡིན་ལ་བུ་ཡ་རབས་ཀྱི་vlog་དེ་འདྲའི་ནང་ལ་ད་ལྟ་དེ་མ་ན་ལི་ནས་ཡིན་ལ་སོགས་པ་རོགས་དང་དེ་འདྲའི་གི་ཞལ་འདེབས་སློང་ཡ་སོགས་པ་དེ་འདྲ་ཡོད་དུས་ཙམ་པ་མ་ན་ལི་མི་མང་གིས་ང་ལ་བཀའ་དྲིན་ཆེན་པོ་ཡིན། ང་རང་ཡིན་ནའི་མ་ན་མི་མང་གི་དཀའ་ངལ་དེ་འདྲ་ཡོད་དུས་ང་རང་ཡིན་ནའི་ཁོ་བུ་ཡ་རབས་ཀྱི་channel་བརྒྱུད་ནས་ཞལ་འདེབས་དེ་བསྐུར་གྱི་ཡོད། ད་ལྟ་ཡང་བོད་པ་སྤུ་གུ་ཞིག་འདུག་བསྟན་འཛིན་སིང་ལབ་ནས། ད་ཁོ་རང་པཱ་ལགས་བོད་པ་ཡིན། ཨ་མ་པན་ཇ་བི་ཡིན་ལབ་ཡ་དེ་ཁོ་རང་ལས་ཀ་ཅིག་སྙིང་རྗེ་པོ་བྱས་བྱས་ངེད་ཀྱི་ཟ་ཁང་ལ་ད་ཅིག་ལས་ཀ་ཅིག་སྤྲད་དགོས་ཟེར་ནས་ཁོ་རང་ལ་འབྲེལ་བ་བྱས་བྱས་བུ་ཡ་རབས་བྱས། ཨ་ནི་བུ་ཡ་རབས་ཀྱི་ལ་རོགས་པ་བྱེད་མཁན་མི་ལེགས་སྒྲོལ་མ་ནང་ངེས་འདུག་ད་ལྟ་ལྡི་ལི་ནས་ཁྱི་ལ་ཨེ་འདྲ་ལྟ་མཁན་དེ་འདྲ་འགྲོ་ཅིག་ཡིན་ས་རེད། social worker། ཨ་ནི་མོ་རྣམས་དང་འབྲེལ་བ་བྱས་བྱས་ད་ངའི་ཟ་ཁང་ལས་ཀ་བཞག་ཡ་སྐད་བཤད་རེད། ཁོ་རང་ཡིན་ནའི་basic་ངའི་ཟ་ཁང་ནས་སྦྱངས་དེ་རེད་བྱས་ན་ལས་ཀ་ཡག་པོ་ཞིག་ཤེས་ན་ཁོ་རང་ཟ་ཁང་ཆེ་ཅིག་ལ་གླ་ཡག་པོ་ཅིག་ལྟར་ངས་བཏང་དགོས་འདུག་རྩིས་ཤིག་རྒྱག་ཡིན་པ། ཁོ་རང་basic་དེ་སྦྱང་དགོས་རེད། ད་དེ་འདྲ་བྱེད་དུས་ཁོ་ལས་ཀ་རག་སོང་དུས་ཁོ་དགའ་ཐག་ཆོད་ནས་ང་གི་ཟ་ཁང་དེ་འདྲ་ཡིན། ཆུང་ཆུང་དེ་འདྲ་རེད། ད་table་10་ཟེར་བ་རེད། ནས་ཟ་ཁང་ཆུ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 ང་དེ་འདྲ་རེད། དེ་འདྲ་ལ་ཡང་རྒྱ་གར་གཡོག་པོ་དེ་འདྲ་ཡོད་འདུག་ལ་ཁོ་རང་གིས་བྱེད་ཀྱི་ཡིན་ས། ལས་ཀ་ག་རེ་ཡིན་ན་བྱེད་ཀྱི་ཡིན་ས། ལགས་སོ་ལན་པ་དེ་ནས་ནི་ཁྱོད་རང་ཐོན་ཤོག་ལན། ད་ཡར་མར་ཐོན་དུས་ཙམ་པ་ད་ངེད་ཀྱི་བུ་ཡ་རབས་དང་ཁོ་རང་ཚོ་ནང་དུ་སྐད་ཆ་བཤད་དེ་བྱས་ན་ད་ཡར་མར་འགྲོ་སོང་བྱེད་དུས་ཙམ་པ་ད་ངེད་ཀྱི་ལམ་སྟོན་དེ་ངས་བཏང་རེད་ད། ད་ལྟ་ཨ་ཅག་མེ་ལེ་སྒྲོལ་མ་ལབ་ཡ་འདུག་གནམ་གྲུ་ལ་བཏང་ན་ག་འདྲས་འདུག་ཟེར། ཡིན་ལས་ད་ད་ལྟ་ཁོ་རང་ཁ་གསར་པ་དེ་འདྲས་རེད། ད་ལྟ་ཁོ་རང་པཱ་ལགས་ནི་ད་ཡར་རྒྱས་འགྲོ་ཡ་ལ་ད་དུང་ནི་གནམ་གྲུ་དེ་འདྲས་མ་བཏང་། ཁོ་རང་ད་ལྟ་normal life་ནི་ཡར་སྤར་འགྲོ་དེ་འདྲས་སྐད་ཆ་བཤད་ཕྱིན་པ། ད་འདུག་བྱས་ནས། ཊེན་བརྒྱུད་ནས་ད་དུ་སླེབས་རེད། ད་དེ་རིང་ཞོགས་ཀས་དེ་སླེབས་པ་ད་ཁོ་རང་ཆུ་ཚོད་1་ཡག་པོ་འགྲོ་མ་སོང་། ཁོ་རང་དེ་སླེབས་བྱས་ཨ་ནི་སླེབས་བྱས་ང་དེ་དུས་དེ་མེད། གཡོག་པོ་ལེན་ག་ཕྱིན། ཁོ་ལ་ཁ་ལག་སྤྲད་དེ་འདྲ་བྱས་རེད། ཨ་ནི་ང་རང་ཟ་ཁང་དེ་སླེབས་དུས་ཙམ་པ་ཁོ་ལ་དུག་ལོག་དེ་ནས་མི་འདུག་ཨ་ནི་དུག་ལོག་ཅིག་ཉོ་ག་འགྲོ་ཁྲིད་ཡིན་བྱས། ད་ང་རང་ཚོ་བོད་པ་གཅིག་པ་རེད། སྙིང་རྗེ་རེད་མ་རེད། ཁོ་རང་ཡིན་ན་སྦུ་གུ་སྟོང་པ་སྟོང་ཉག་དང་ཁ་ཁུ་ཅིག་མི་འདུག་ཕ་མ་མེད་ལོས་འདུག་ད་ངས་ཉོ་ཆ་འགྲོ་རྒྱབ་དེ་འདྲ་བྱེད་ག་ཕྱིན། དེས་མ་ཚད་འདི་རྗེས་ལ་ཁོ་ལ་མོག་མོག་འགྲོ་ཅིག་བཟོས་སྟོན་དང་འགྲོ་ལ་མོག་མོག་འགྲོ་བཟོས་བྱས་ན་ང་རང་ཕྱི་ལོགས་བསྡད་བསྡད་པ། མོག་མོག་བཟོས་གཡོག་པོ་རྣམས་ཚོ་ཁོ་གི་འདྲ་མ་འདྲ་སྐད་ཆ་བཤད་ཚར་འདུག་སྐད་ཆ་བཤད་དེ་ཁོ་སྐད་ཆ་བཤད་མཁས་པ་དེ་འདྲ་འདུག་ངེད་ཀྱི་like་འདི་མར་ཤག་ལབ་ཡ་དེ་ཟ་ཁང་འདི་ནི་ཟ་ཁང་འདི་དཔེ་ཆུང་དྲགས་ཤག་ཟ་ཁང་འདི་ལ་ཁ་རེ་ཆབ་གསང་ཡང་མི་འདུག་ཨ་ལབ་ཡ་འདུག་ད། ངའི་ཟ་ཁང་གི་like་མ་རེད་ལབ་ཡ་འདུག་ད་དེ་འདྲ་ལབ་ཤག་འདི་འདྲའི་འགྲོ་ལབ་དེ་འདྲ་བྱེད་དུས་ཙམ་པ་ངས་རྗེས་ལ་གཡོག་པོས་ང་ལ་ལབ་སོང་། ཁོ་འདི་འདྲ་ཟ་ཁང་ལ་ལས་ཀ་བྱེད་དུས་འགྲོ་མེད་ས་རེད། ཨ་ནི་བྷ་ཡ་རབ་ཀྱི་སྐྱ་ག་རེ་རེད་ཟེར་བ། ངས་ཁོ་ལ་ལབ་ཡ་ཁྱོད་འདི་འདྲའི་གཡོག་པོ་འདི་འདྲ་ལབ་ཡ་འདི་འདྲ་ལབ་དུས་ང་ལས་ཀ་བྱེད་འདོད་པ་མི་འདུག་ངས་ལབ་ཁྱོད་རང་ལས་ཀ་བྱེད་འདོད་པ་མེད་ན་ཁྱོད་YouTube་ནང་ལ་ཞེ་པོ་ལབ་སོང་བ་ལས་བྱེད་ཀྱི་ཡིན་ལབ་ནས་ང་ཚོ་གི་འགྲོ་སོང་བཏང་སོང་བ་ལས། མེ་ལེ་སྒྲོལ་མ་གིས་ཁྱོད་ལ་འགྲོ་སོང་བཏང་རེད་ལས། བུ་ཡ་རབས་ཀྱིས་ཁྱོད་ལ་pocket money་བསྐུར་བཞག་ལས། མི་མང་ཁ་ཤས་ཀྱིས་ཁྱོད་ལ་ཞལ་འདེབས་བསྡུ་དུས་སྤྲད་འདུག་ལས། མེད་ང་ལོག་འགྲོ་ཡིན་ཟེར། ལོག་ནས་ད་ཁྱོད་རང་མིག་ལྟ་ལས་པ། ང་ནི་ལག་པ་བརྐྱངས་བཞག་ཡ་ཡིན་ལས། ཨོ། ཇི་ལྟར་ནི་ང་རང་རོ་མིང་ཇེམ་སི་ལ་འབྲེལ་བ་བྱེད་ཀྱི་ཡིན་ལས། ཁོ་རང་ལབ་པས་འདི་ངས་ལས་བི་ཌིའོ་ཆུང་ཆུང་ཐོན་ཡོད་རེད་ལས། བུ་ཡ་རབས་ལས་ང་ལབ་ཀྱི་ཡིན་ལས་རོ། ད་ནི་སོ་ནི་གལ་སྲིད་གནོད་སྐྱོན་ལྟ་བུ་དང་ཅིག་འདྲ་མ་འདྲ་ཆགས་སོང་ན་ངའི་ཟ་ཁང་མིང་Tibetan Dhaba་བྱས་ཅོ་བྱང་ཆུབ་ཁྱོད་ཀྱིས་མང་པོ་ལབ་སོང་ལས། འདི་ཚང་མ་ང་ལ་ཧད་ཁ་རང་ཡིན་ད་ལས། ད་ཧད་ཁ་རང་ལབ་ན་ད་ང་བེད་ཁོ་རང་ཁོ་གི་responsibility་ང་ལ་མེད་ད་ལབ་འོ་དེ་ལབ་ཡ་ཡིན་ད་ལས་རོ། ཡ་ཡ་ཟེར། ཨ་ངས་ཁོ་རང་ལ་འབྲེལ་བ་བྱེད། རོ་མིང་ཇེམ་སི་ལ་འབྲེལ་བ་འགྲོ་བྱེད་དེ་འདྲ་བྱེད་པ་དེ་འདྲ་བྱེད། རྗེས་སུ་ཁོ་ཧོབ་མེད་ཆུ་ཚོད་2་དེ་འདྲ་བརླག་སོང་། ཆུ་ཚོད་2་རྗེས་ལ་ཡང་རྗེས་ལ་ཚུར་སླེབས་སོང་། ད་ང་ཁོ་འདུག་བརླག་རོགས་ང་ནི་སེམས་ཁྲལ། ཁོ་གི་རི་པོར་དཔེ་ཞེད་སྣང་ཚ་པོ་དེ་འདྲ་འདུག་ད་ཡང་ཁོ་དེ་བ་འདྲ་མ་རེད་བྱས་ནས་ཡང་ང་ལ་དེ་ནས་རྙོག་དྲ་བྱུང་རོགས། ང་ནི་བུ་ཡ་རབས་ལ་ཕོན་བཏང་ཡ་དེ་རོ་མིང་ཇེམ་སི་ལ་བཏང་ཡ་དེ་མེ་ལེ་སྒྲོལ་མ་ལ་བཏང་ཡ་ཁོ་བརླག་འགྲོ་གི་འདུག་ག་རེ་ཡིན་ན་དེ་རེད་དེ་ལ་དེ་བ་ཡ་ཁོང་ཚོ་ཡི་ལག་པ་བརྐྱངས་ཚར་ཤག་ད་ཁོང་ཚོ་ལ་ཕོན་བཏང་དེ་འདུག་ཁོ་ཞལ་འདེབས་བྱེད་འདུག་ དེ་ལ་ཡར་མ་བྱེད་དུ་ང་ད་ལ་ལས་ཆོས་ཕྱོགས་ས་བ་ལ་བོད་པ་ཁྲོམ་ས་འདུག་ང་ལ་རོགས་པ་བྱེད་དུ་ཙང་ངས་ལས་ག་རེ་རོགས་པ་དགོས་ལས། ང་པེ་ཤ་ཞལ་འདེབས་སློང་བ་འགྲོ་གི་ས། ངས་ལས་ཁྱོད་རང་ཞལ་འདེབས་སློང་ཡ་ལ་ངོ་ཚ་གི་མི་འདུག་ཁྱོད་ད་ག་ལས་ཀ་བྱས་ལ་ག་ཅིག་ངོ་ཚ་གི་འདུག་འདི་ལ་ཁོ་ལན་རྒྱག་ཡ་མི་འདུག་ཡང་འདི་རེད། འོ་དེ་རེད། ཡང་ཁོ་ལན་རྒྱག་ཡ་མི་འདུག་ཡང་འདི་ནས་བརླག་ཚོད་དུ་གཅིག་ཡང་དེ་བོད་པ་ཁྲོམ་ས་དེ་བོད་པ་མི་འདི་ཁོ་ལ་རོགས་པ་བྱས་ནས་ཁོ་རང་སྒོར་མོ་1700ཅིག་རག་ཤག་འདི་མ་ཚད་བོད་པ་འདི་གིས་ཁོ་རང་ལ་བཱས་ཊི་ཀེ་ཊི་འགྲོ་ཏོག་དེ་ནས་བྱས་ཤག་ད་དེ་ཡང་མ་བྱས་ན་ང་དང་ཕྱེད་ཀ་དེ་ནས་ཐོན་སོང་། དེ་ནས་ཁོ་རང་ཐོན་བྱས་ད་ལྟ་བི་ལོག་བཟོས་དེ་བཀའ་དྲིན་འདི་ཡིན། རྗེས་སུ་ཁོ་རང་བསྟན་འཛིན་སིང་གིས་འདྲ་མ་འདྲ་བྱས་སོང་ན། ང་རང་དེ་མ་ན་ལི་ཊི་བེ་ཊན་དར་བར་ལ་ནི་ད་ལྟ་ང་རང་སྦྱིན་བདག་ང་རང་བྱས། དེ་ལ་ག་ཀུ་མེད་ལ་ནི་འབྲེལ་བ་ཁོ་རང་སླེབས་རེད། སླེབས་ནས་ཚོད་ཚོད་གཅིག་རྗེས་ལ་ཁོ་རང་ག་ཚ་ལས་ཀ་གི་ལག་པ་ཡར་བརྐྱངས་ཚར་སོང་། བྱེད་ཀྱི་མེད་ལ་ང་ལ་ག་ཀུ་མ་ཏ་ལབ་མེད་ལ་ནི་ཞུ་ཡས་མི་མང་ཚོ་ལ། རྗེས་སུ་ག་རེ་ཡིན་ན་ཅིག་ཡར་ཅོ་བྱང་ཆུབ་ཟ་ཁང་ནས་ཅིག་ཆ་བཞག་ཊི་བེ་ཊན་དར་བར་ནི་ཁོ་ལ་བེད་ཁོ་རང་འཕྲོ་བརླག་འགྲོ་ཤག་དེ་ནི་མ་ལབ་རོགས་གནང་ལ་ནི་ཞུ་ཡས། ཨ་ནི་མེ་སེ་ཇི་གཅིག་དེ་བུ་ཡ་རབས་ལ་འདི་གཅིག་ཞུ་བསམ་གི་འདུག་ཡ། ད་རང་ཚོ་ད་ལྟ་བི་ལོག་གར་རེད་འདུག་ད་ཁོ་རང་བུ་ཡ་རབས་ཉི་མ་གཅིག་མ་བྱས་པ་བི་ལོག་འདུག་གཅིག་བཟོས་འདུག་བྱེད་ཀྱི་འདུག་ད་བུ་ཡ་རབས་ལ་ག་རེ་ཡིན་ན་ང་རང་ཡིན་ན་གཅིག་བོད་པ་གི་ཡུ་ཊུབ་པར་རེད་ལ་ངས་ཕོ་ལོ་བྱེད་ཀྱི་ཡོད། ཨ་ནི་ཁོ་རང་ཡིན་ན་དེ་རོ་མིང་ཇེམ་སི་ཡིན་ན་ངས་ཕོ་ལོ་བྱེད་ཀྱི་ཡོད། བོད་པ་གཅིག་བྱས་ད་ལྟ་དགོས་པ་ད་ག་རེ་ཡིན་ན་གནས་ཚུལ་ཚང་མ་ཁོ་རང་ཚོ་བརྒྱུད་ང་ཚོ་ཧ་གོ་ཡོང་གི་འདུག་གསར་པ་གསར་པ་དེ་འདྲ། ཨ་ནི་ད་ལྟ་དེ་བུ་ཡ་རབས་ཀྱི་བི་ལོག་ག་རེ་བཟོས་ན་དཀའ་ངལ་ག་ཚོད་ཡོད་ན་ད་ངས་ཀྱི་སྤྱི་བཏང་ནས་མི་མང་ལ་ཞལ་འདེབས་རྒྱག་ཡ་ད་བུ་ཡ་རབས་བརྒྱུད་ནས་ངས་གཏང་ག་བྱེད་ཀྱི་ཡོད། ད་ད་ལྟ་བུ་འདི་ག་ཅིག་ད་ལྟ་དེ་འདྲས་བྱས་བུ་ཡ་རབས་ཀྱི་ཅེ་ནལ་བོ་ཁོ་དེ་འདྲས་བླུགས་དེ་འདྲས་བྱས་ད་བུ་ཡ་རབས་ལ་ལྟ་ནས་ང་ཚོ་གི་ལས་ཀ་སྤྲད་རོགས། བུ་ཡ་རབས་ལ་ད་ག་རང་ཞུ་བ་ཡིན། ཀུན་སྤྱོད་དང་པོ་རྩད་གཅོད་བྱེད། ཞིབ་འཇུག་བྱེད། ཨ་ནི་འདུག་བྱས་ནས་ཨ་ནི་སོ་སོའི་བི་ལོག་ནང་ལ་གསལ་བསྒྲགས་དེ་བཏང་བཞག་རོགས་གནང་ལབ་ནས་ཞུ་ཡ་ཡིན། ད་ཁྱོད་རང་གི་བི་ལོག་དེ་ལ་ལྟ་ང་ཚོས་ཁོ་ལ་སྙིང་རྗེ་བྱས་ནས་ངས་ལས་ཀ་སྤྲད། ད་དེ་ལས་བྱས་ད་མ་བྱས་དེ་འདྲ་བྱེད་རོགས། ཨ་ནི་འདི་བེད་ཁོ་རང་ཁྱོད་རང་གི་ལབ་པ་དང་ཁྱོད་རང་གི་བཤད་པ་དང་ཁྱོད་རང་གི་སྟོན་པ་བེད་ཁོ་རང་མགོ་ལོག་ཐེབས་འགྲོ་ད། ཨ་ནི་ག་རེ་ཡིན་ན་བི་ལོག་དེ་འདྲ་བླུག་ན་རོགས་དང་པོ་ཞིབ་འཇུག་ཡག་པོ་བྱས་ནས་བླུག་རོགས་གནང་ལབ་ནས་ཞུ་ཡས། འོ་དེ་ཐུགས་རྗེ་གནང་། འདི་ངེད་ལ་ཅོ་བྱང་ཆུབ་དང་ཨ་ཡིན་སྐད་ཆ་ཁ་ཤས་ལབ་ན་ད་ཨེ་ནི་ཤེ་རི་གིས་ད་ཁོ་བསྟན་འཛིན་སིང་ལབ་ཅིག་འདུག་ཁོ་འདི་ལ་ད་ལས་ཀ་སྤྲད་ཚར་བའི་རྗེས་ལ་ཁོ་ད་ཧབ་ཏ་གཅིག་ཟླ་བ་གཅིག་ཟླ་བ་ཁ་ཤས་ཤིག་ལས་ཀ་བྱེད་རོགས། ཨ་ནི་ད་ང་བརྙན་ཐུང་ཅིག་བཟོ་ག་སླེབས་འོ་བསམ་ཟེར་ཁྱི་ཁོ་སེ་ཀེན་ཅན་སི་རག་ཡོད་ཞུ་ར། འོ་དེ་ཁོ་བེད་སྤྱོད་ཡག་པོ་བཏང་ཤག་ཨ་ནི་ཁོ་གིས་ད་དེ་ལ་ཧར་ཌི་ཝར་ཀིང་བྱེད་དེ་ཤག་ཁོ་ཡོ་ཡག་པོ་ཆགས་ཤག་ཡ་ཡོ་ར། ང་ཚོ་མི་ད་བསམ་བློ་ཡག་པོ་ཞིག་བཏང་ད་ར། འདི་ངས་བུ་ཡ་རབས་པ་ཅིག་ངས་བི་ཌིའོ་ལྟ་ར། ད་དེ་བ་ཚོ་ཀ་མེན་ཊི་ནང་ལ་མི་གང་ཚ་གི་ཡོ་བྱང་ཆུབ་སེམས་ཡོད་དགོངས་ཤིག་ད་ཁ་ཤས་ཁ་ཤས་ཨ་ཝེ་རི་གུཌ་འགྲོ་མི་འདུག་ཁ་ཤས་ཀྱི་ལ་ཤོད་ཀྱི་ཨ་སེ་ཀེན་ཅན་སི་སྤྲད་འོ་རེད། མི་ལས་དེ་ལ་གང་གི་ཆུང་གི་རེད། ཕ་མ་ཡོད་མ་རེད། ད་ཁོ་ལ་རོགས་པ་བྱེད་འོ་རེད་ལས་འཇོག་ད་ད་ཨ་རེ་གཉིས་ཀྱི་འོ་འདི་ཆ་ད་ཀྱི་མཇུག་མ་ཁོ་ཡག་པོ་ཞིག་ཆགས་ཁ་ཆེ་ན་བི་ཌིའོ་རྒྱག་འོ་ཟེར། ཁོ་ཨུལ་ཊ་ཆགས་འདུག་ད་ཉི་མ་གཅིག་པ་ཞིག་འགྲོ་ཡོད་མ་རེད་ཡ། ཞོགས་ཀས་སླེབས་རེད། དགོང་དག་འགྲོ་ཟེར་ད་བི་ཌིའོ་རང་ཆགས། འོ་འདི་ང་ཏི་ཞིག་ཡ་མཚན་རོ་མཐོང་ཟེར་ཡ། ཨ་ནི་མི་ལས་འདི་དོ་ད་དཀའ་ངལ་ཡོད་པ་ཡིན་ན། ཁོ་དེ་ནས་སི་ཊར་ཊི་བྱེད་དགོས་ར་ད། ཁོ་དེ་ནས་སི་ཊར་ཊི་བྱས་ནས་ནི་བྱས་ནས་ནི་ཆ་ན་ཁོ་གཅིག་མཇུག་མ་ཁོ་རང་ལྟ་དུས་ཡིན་ན་ཡང་གཅིག་སྙིང་རྗེ་མོ་མཐོང་གི་རེད། ཁོ་རང་གཅིག་གཅིག་ཁ་ལོ་རེད། ཨོ་ད་ང་གྲོ་ཐི་ལས་ཨེ་འདྲ་འགྲོ་རྒྱུ་བྱུང་འདུག་ང་ཉི་མ་ང་ཨི་ཀམ་པ་ཚ་ཟེར་ད་ཕ་མ་མེད་ཟེར་ང་དཀའ་ངལ་འཕྲད་སོང་། དེ་ནས་ཅོ་བྱང་ཆུབ་ང་ལས་ཀ་དང་ཤོས་སྤྲད་སོང་། དེ་ནས་ང་ཨེ་འདྲ་ཨེ་འདྲ་བྱས་ད་ང་དེ་སླེབས་དུས་ཨ་ནི་credit goes to this and that supporter ཚང་མ་ལས་འཇོག་ར། ཨོ་དེ་སླེབས་ར་ད་ངས་ལ་དབྱིབས་འདུག་ལྟ་ར་དེ་ཚོང་ཁང་ག་འདྲས་འདུག་ཚོང་ཁང་ཆུང་ཆུང་འདུག་ད་མི་སེ་ཨ་ནི་གཉིས་པ་དེ་ལ་རྒྱ་གར་དེ་ཚོ་སྐད་ཆ་བཤད། རྒྱ་གར་དེ་ཚོ་ལ་ག་ཚོད་ལབ་ཟེར་འདི་ང་ལ་དེ་དེ་ག་བྱེད་ན་ཨ་ནི་མི་མང་གིས་ང་ལ་ག་ལབ་ཀྱི་རེད་འདུག་དེ་དེ་ཡོད་དེ་དེ་ངས་དེ་ཚོ་ང་ལན་པོ་མཐོང་གི་མ་རེད་ལ། འདི་ཟ་ཁང་འདི་མཉམ་དུ་ཡོད། འདི་ཟ་ཁང་འདི་ད་ཆུང་ཆུང་རེད་འདུག་ཊའིབ་འདུག་ཡོ། ང་ར་པ་ཡི་མ་ར་ཤ་ལས་ཤོག་འོ་བྱས་ནས་ད་ང་འཇོག་སོག་པོ་ནས་ང་དྲང་པོ་ཤོག་རོགས། ང་ག་དུས་ན་ཁི་ལབ་ཡིན་ད། ད་ང་དེ་རིང་ཧིན་དི་སྐད་རྒྱག་འོ་ཚོ་སུ་ཡ་ཨོ་པོ་སི་ཡིན་ད་ར། ཀི་མི་གི་པེ་ཤ་ཟ་ཡ་ཞིག་ཏོ་འོ་དེ་གཅིག་བྱས། ཨ་ནི་མི་གི་རོགས་པ་གནང་དུས་རོ། ཨ་ནི་སྤྱོད་པ་ལོ་ཡ་ཞིག་ཏོ་ཅེས་དགའ་བོ་མི་ང་རེ་ད་དེ་རིང་ཁོ་ལ་ཨོ་པོ་ཅུ་ནི་ཊི་ཅིག་རག་ར། ད་ཁོ་ཨེ་འདྲ་བྱེད་འགྲོ་ར། ང་ཡ་སེམས་པ་ཏིས་ཉོབ་ངེས་རོ་ཅིག་སྣང་གི་ར། ཨ་ནི་འོ་འདི་རེད། ད་ཅོ་ཅོ་གི་རེ་བ་རྒྱག་ས་ད་ནེག་སི་ཊའིམ་ས་པོར་ཊི་འདུག་ཨ་ཅོ་སློང་བ་ཡིན་ན་ར། ཞིབ་འཇུག་བྱས་ནས་ར། ཨ་ནི་བི་ཌིའོ་བཟོ་རོགས་བྱེད་ས་རོ། ད་འདི་འགྲོ་རེད། ད་མི་གཅིག་གི་ཊ་ར་སི་ཊི་བྱེད་རེད། བུ་ཡ་རབས་ཀྱི་ཊ་ར་སི་ཊི་བྱེད་རེད། ཁོ་ལ་བི་ཌིའོ་ཅིག་ཟེར། ཨ་ནི་རྗེས་ལ་བུ་ཡ་རབས་འདི་མཉམ་དུ་འགྲོ་བྱས་ན་ད་ག་ཅི་ན་ཁོ་ ང་ཡང་ད་ག་རང་ཧང་སང་ཟེར། ཁོ་རང་ཟ་ཁང་དེ་གཅིག་ལས་ཀ་དེ་ལ་གཅིག་ཁ་ལོ་གཅིག་ཁ་ལོ་ཆུང་ཆུང་འགྲོ་རྩིས་ཡར་སློང་རྒྱག་ན་ཡང་ཁོ་ངོ་ཚ་གི་མི་འདུག་འོ་དེ་ང་ཕྱོགས་སུ་མཐོང་ཟེར། འོ་དེ་ལས་ཡང་ཁོ་དེ་ཁོ་འདུག་ཁོ་རང་སློང་རྒྱག་དེ་ནས་ཁོ་རང་དངོས་གནས་ནས་དཀའ་ལས་ཁག་པོ། ད་ལྟ་ཁོ་ད་ཡང་ལ་དོ་ལོ་23རེ་ཞིག་མི་འདུག་ད་ལྟ་ནས་ཁོ་དེ་འདྲ་བྱེད་ཀྱི་འདུག་ད་ལྟ་ད་ཞུ་མི་ཚེ་སྐྱེལ་ལྷག་དེ་རེད། འོ་དེ་ལ་ཅོ་ཅོ་ཨ་ནི་གའི་སི་ད་ང་ཚོ་ལ་ཁྱེད་དམིགས་བསལ་གྱི་ད་ཁོ་ལས་འགྲོ་མེད་རོ་ཡ། ཡིན་ནའི་ད་ང་ཚོ་ ཕེལ་ཆགས་ཟེར་བ་ད་དྲང་པོ་ཤོད་ལ་སྐད་ཆ་རྡོག་རྡོག་ལབ་ན། ད་ཕིའུ་ཅར་ལ་ག་རེ་བྱེད་ཡོད་བྱེད་མེད་འདི་ཁོ་རང་ལག་པ་རེད་ར། ད་ཁོ་རང་ཡར་རྒྱས་འགྲོ་ན་ནི་ཡག་ཤོས་རེད་ར། ཨ་ནི་ད་མི་ལ་ཚང་མ་ཧོབ་ཡོད་རྒྱུ་དེ་ལ་ཧོབ་ལེས་བཟོས་བཞག་ཟེར་ར། རེད་མ་རེད། ཨ་ནི་ཉམས་མྱོང་བསགས་ཡ་གོ་སྐབས་རག་དུས་ཨ་ནི་ཉམས་མྱོང་ནི་མང་པོ་ལེགས་འདུག་ར། ཨ་ནི་གལ་ཆེ་མི་འདུག་ཨ་ནི་ཅོ་ཅོ་དེ་ཅོ་བྱང་ཆུབ་ཡིན་དུས་དངོས་གནས་ཁོ་རང་ཕུལ་སཔོར་ཊི་རེད་ར། དང་པོ་སླེབས་པ་དང་ཇ་ཀེཊ་ཉོས་རེད། ལམ་གྲོན་པའི་བཏང་རེད། དེ་ལ་གླ་ཆ་པའི་སྤྲད་འོ་ད། ད་ལོའི་གླ་ཆ་ད་ལོའི་100000ལ་ཡིན་འདུག་ད་དངོས་གནས་ཁོ་རང་ཧང་སངས་ད་ན་ཡིན་འདུག་ཡིན་ན་ཡང་ད་ཅོ་ཅོ་ཁོ་རང་ག་ཅི་ནི་རོགས་པ་བྱེད་ལབ་ཅོ་ཅོ་ཁོ་རང་སྔོན་མ་དཀའ་ངལ་འཕྲད་ས་ར། ད་དཀའ་ངལ་ནི་རི་ཀ་བར་བྱ་ས་ར། འོན་ཀྱང་ཅོ་ཅོ་མི་གཞན་པ་ཅིག་ཨོ་པོ་ཅུ་ནི་ཊི་སྤྲད་ར། ཡིན་ན་ཡང་ད་མི་ཨེ་འདྲ་རེད་དོ། ད་གལ་ཆེ་མི་འདུག་ལས་རྒྱུ་འབྲས་འགྲོ་གི་རེད། ད་སོ་སོ་མཇུག་མ་ཁོ་རང་ཡག་པོ་ཆགས་ན་ནི་ཡག་པོ་རེད། ང་ད་མ་ན་ཡ་གི་ཀའི་སི་ནས་བསྡད་པ་དུ་བི་ཌིའོ་བཟོ་བ་སླེབས་ཡོད། ག་ཅི་ན་ད་ཅོ་ཅོ་འགྲོ་བྱས་ན་འགན་ཅིག་ཆགས་བསྡད་ཡོད་ར། མ་ན་ལི་བ་དུ་སླེབས་ར་ཁོ། ད་ཁོ་དེ་ནས་མ་ན་ལི་ནས་ཁོ་འགྲོ་ས་ད་ལྡི་ལི་བར་དུ་ཡོད། ད་འདི་ནས་ཅོ་ཅོ་བ་འགན་ཅི་ཡོད་མ་རེད། ད་འགན་འདི་ཚར་ཚར་རེད་ཡོད། སོ་སོ་བྱེད་དགོས་པོ་ར་བྱེད་ཚར་རེད། ད་ལྡི་ལི་ནས་ཁོ་རང་ག་རེ་བྱེད་ཀྱི་ཡོད་ད་འདི་ཁོ་རང་ལག་པ་རེད་ད། འོ་འདི་བྱས་ན་ང་ཚོའི་བི་ཌིའོ་འདི་ད་ཚང་མ་ལ་ཨེ་བི་ཌེན་སི་བྱེད་འདོད་པ་བི་ཌིའོ་འདི་བཟོ་ག་ལ་ར་ཞུ། ད་ཨེ་འདྲ་རོ་ཇེ་རེ་ཞུ་ཅོ་ལ་སི་ག་རེ་ལ་ཡ་ད་ལའིཕ་ནང་ལེ་སན་གཅིག་ད་རག་ཟ་ད། ཨེ་འདྲ་རོ་ཇེ་རེ་ད་གེ་ལ་སི་ཅུ་ཅུ་ཅིག་ལ་ཞུ། ལ་སི་ད་རེད། ད་རང་ཚོ་སྤྱི་བཏང་གི་བོད་པའི་སྤྱི་ཚོགས་ནང་ལ་ཡུ་ཊུབ་པར་མང་པོ་ཞིག་འདུག་ག་རེ་ཡིན་ནའི་ཞལ་འདེབས་སློང་ཡས་ད་དེང་སང་དར་སྲོལ་ཞེ་པོ་ཆགས་བསྡད་ཤག་ར། ཨ་ནི་སྤྱི་བཏང་ནས་ད་དར་སྲོལ་ལ་ནས་ཁ་ཤས་དཀའ་ངལ་དངོས་གནས་འདི་འདྲ་ཡོད་ཀྱི་རེད། ནས་ཞིབ་འཇུག་ཡག་པོ་བྱས་ནས་ནི་འདི་འདྲ་བི་ལོག་བཟོས་རོགས་གནང་ལ་ཞུ་ཡིན། སྤྱི་བཏང་ང་རང་ཡིན་ནའི་ཡིད་ཆེས་འདྲ་བོ་བྱས་ཏེ་མི་ལས་དང་མ་ཡིད་ཆེས་འདྲ་བོ་བྱས་བྱས་ད་ག་རེ་ཐོག་ནས་ཡིད་ཆེས་བྱས་ནས་མི་གིས་ད་ཞལ་འདེབས་རྒྱག་གོ་རོགས། ཁ་ཤས་ཀྱིས་འདི་ལ་བེད་སྤྱོད་ལོག་མ་བཏང་གི་འདུག་འདི་ཡག་པོ་མ་རེད་ལ་ཞུ་ཡིན། འོ་འདི། ད་ཁོ་ལ་དེ་ཇ་ཀེ་ཊི་ཅིག་ཉོས་བསྡད་ཡོད། ཏག་ཏག་འདུག་འདི་ཁྱོད་ལ། འདི་འདྲ་ལེན་པ་ལ། ལེན་པོ་དཔེ་འདུག་འདི། ཡག་པོ་བསྟན་འདུག་དེ་ཆོམ་པོ་གོར་ཁྱོད་རང་། ད་ལས་ཀ་བྱེད་ཡག་པོ་ཚ་ཅིག་རང་རྒྱག་པ་ཆ་རུ། ཞིམ་པ་གྱོན་ལྟ་འདུག་གཅིག་པ་གཅིག་རྐྱང་མ་རེད་འདི་ད། གུན་ད། ལེན་པོ་འདུག་ཁྱོད་རང་འདི། སྟོན་དང་ཚུར་ལྟ་དང་། ཏག་ཏག་རེད་ཤག